ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་། མ་ཤེས་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་བྱེད་བྱུང་ཞེས་དབྱངས་སུ་བྱས་ནས་རྒྱལ་ཡོངས་ཀུན་ལ་སྙན་པར་གྲགས་པ་ན། ཚངས་དབྱངས་རྒྱ་མཚོ་ཞེས་པའི་མི་སྣ་དེ་དང་དེའི་ཕྱག་རྩོམ་གནང་བའི་ཚངས་དབྱངས་རྒྱ་མཚོའི་མགུར་གླུ་ཡང་འཛམ་གླིང་ཀུན་ཏུ་ཁྱབ་ཡོད། འོ་ན་ཚངས་དབྱངས་རྒྱ་མཚོ་ཞེས་པའི་མི་སྣ་དེ་དང་དེས་བརྩམས་པའི་མགུར་གླུ་དེ་ཅི་འདྲ་ཡིན་རྒྱུ་རེད་ཟེར་ན། ཐེངས་འདིའི་བཤད་སྒྲུབ་སྒྲོན་མེ་ལེ་ཚན་དུ་བོད་ལྗོངས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་ཀརྨ་འཕྲིན་ལས་ལགས་ཀྱིས་ཚངས་དབྱངས་རྒྱ་མཚོའི་མགུར་གླུའི་འཆད་ཁྲིད་ལས་ཚངས་དབྱངས་རྒྱ་མཚོ་དང་དེའི་མགུར་གླུའི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་ཁྱེད་ཀྱིས་གཟིགས་པར་དགའ་བསུ་ཞུ། གཟིགས་མོ་བ་རྣམས་བཀྲ་ཤིས་བདེ་ལེགས། དེ་རིང་ངས་ཚངས་དབྱངས་རྒྱ་མཚོའི་མགུར་གླུའི་ལེ་ཚན་གྱི་ནང་ནས་ཚངས་དབྱངས་རྒྱ་མཚོ་ལོ་རྒྱུས་དང་ཁོང་གིས་བརྩམས་པའི་སྙན་རྩོམ་ཁྱད་འཕགས་ཚངས་དབྱངས་རྒྱ་མཚོའི་མགུར་གླུའི་སྐོར་ཅིག་ཞུ་གི་ཡིན། དེ་ཤག་སྤྱི་ཚོགས་ཐོག་ལ་ཡང་ཟ་ཁང་ཡིན་ན་འདྲ། ཇ་ཁང་ཡིན་ན་འདྲ། དེ་ནང་བཞིན་གྱི་ཕ་གིའི་དམངས་ཁྲོད་ཀྱི་ཐོག་ལ་ཡིན་ན་འདྲ། ལྷག་པར་དུ་བརྙན་འཕྲིན་དང་དྲ་བའི་ནང་ལོགས་ལ་ཚངས་དབྱངས་རྒྱ་མཚོའི་མགུར་གླུའི་སྐོར་ལ་བཤད་སྟངས་མ་གཅིག་མང་པོ་ཅིག་ཡོད་པ་དང་། དེ་ནང་བཞིན་གྱི་རྒྱལ་བ་ཚངས་དབྱངས་རྒྱ་མཚོ་ལ་ལྟ་སྟངས་མ་གཅིག་མང་པོ་ཡོད་བསྡད་པ། དེའི་སྟེང་དུ་གཞས་ཀྱི་ཐོག་ནས་ཆ་བཞག་པ་ཡིན་ན་རྒྱལ་བ་ཚངས་དབྱངས་རྒྱ་མཚོའི་མགུར་གླུའི་ཐོག་ལ་ཡང་བཏང་སྟངས་མ་གཅིག་པ། གོ་བ་ལེན་སྟངས་མ་གཅིག་པ། ལྟ་ཚུལ་མི་གཅིག་པ། ལྷག་པར་དུ་རྒྱ་ནག་ལ་སོགས་པ་དེ་འདྲའི་ནང་ལོགས་ལ་འདོད་པའི་སྙན་རྩོམ་གྱི་ནང་ལོགས་ལ་ཡང་གྲགས་ཆ་ཆེན་པོ་ཞེ་དྲག་ཡོད་བསྡད་པ་དང་ཕ་གིར་ཡང་ག་ས་ག་ལ་ཁྱབ་བྱས་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ཡང་སྙིང་ང་རང་ཚོས་རྒྱལ་བ་ཚངས་དབྱངས་རྒྱ་མཚོ་དེ་ག་འདྲ་ཅིག་ཡིན་མིན་དང་། ཁོང་གིས་བརྩམས་པའི་སྙན་རྩོམ་ཚངས་དབྱངས་རྒྱ་མཚོའི་མགུར་གླུ་དེ་ག་འདྲ་ཅིག་ཡིན་མིན་དེ་ཤེས་རྟོགས་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ངས་དེ་རིང་རྒྱལ་བ་ཚངས་དབྱངས་རྒྱ་མཚོའི་ལོ་རྒྱུས་ཀྱི་སྐོར་དང་ཁོང་གིས་བརྩམས་པའི་སྙན་རྩོམ་དེ་རྩ་བའི་ཡང་སྙིང་དེ་ག་འདྲ་ཅིག་ཡིན་མིན་སྐོར་ལ་རགས་ཙམ་ཅིག་ཞུ་གི་ཡིན། རྒྱལ་བ་ཚངས་དབྱངས་རྒྱ་མཚོ་ནི་སྤྱི་ལོ་1683ལོའི་ཟླ་བ་3པའི་ཚེས་1ལ་ལྷོ་མོན་ལ་འོག་གི་ཡུལ་གསུམ་ཟེར་ས་དེ་ལ་ཡང་སྐུ་འཁྲུངས་པ་རེད། ལྷོ་མོན་ལ་འོག་ཟེར་ཡ་དེ་ག་འདྲ་ཅིག་ལ་ཡང་ཟེར་གྱི་ཡོད་རེད་ཟེར་ན། ཧི་མ་ལ་ཡའི་རི་རྒྱུད་ཀྱི་ཕར་ནང་ངོས་དེ་ལ་གདོད་མའི་ནགས་ཚལ་ལ་སོགས་པ་དེ་འདྲས་ཀྱི་ཕ་གིའི་ས་ཆ་ཕུན་སུམ་ཚོགས་པོ་ས་ཆ་རྦད་དེ་ཁྱོན་ནས་མཛེས་པོ་དེ་འདྲས་ཀྱི་ས་ཁོངས་ཡག་པོ་ཅིག་ལ་ཡང་གནས་བྱས་དེ་འདྲས་ཅིག་རེད། དེ་ལ་ཡང་ཆ་བཞག་གི་ཡིན་ན་མཚོ་ཐེངས་32ཡོད་རེད། དེའི་ནང་ནས་ཡུལ་ལུང་གཅིག་དེ་ལྷོ་མོན་ལ་འོག་གི་ཡུལ་གསུམ་ཟེར་ས་དེ་ལ་ཡང་སྐུ་འཁྲུངས་བྱས་དེ་འདྲ་ཅིག་རེད། ཁོང་གི་ཡབ་ལ་མཚན་ལ་བཀྲ་ཤིས་བསྟན་འཛིན་ཞུ་བ་དང་། ཁོང་གི་ཡུམ་གྱི་མཚན་ལ་ཡང་ཚེ་དབང་ལྷ་མོ་ཞུ་གི་ཡོད་བསྡད་པ་རེད། དེའི་སྐབས་ལ་བོད་འདི་ལ་ཡང་རྒྱལ་བ་ལྔ་པ་ཆེན་པོ་ཞིང་ལ་ཕེབས་ཚར་ནས་སྡེ་སྲིད་སངས་རྒྱས་རྒྱ་མཚོས་གཙོ་བོ་བྱས་པའི་ཕ་གིར་ཡང་སེ་འབྲས་དགའ་གསུམ་གྱི་མཁན་པོ་དང་བླ་མ་ལ་སོགས་པ་དེ་འདྲ་མང་པོ་ཅིག་གིས་ཕ་གིར་ཡང་རྒྱལ་བ་སྐུ་ཕྲེང་དྲུག་པ་རྩད་ཞིབ་གནང་ཡག་ལ་སོགས་པ། དེའི་ཆེད་དུ་ལྷ་མོའི་བླ་མཚོ་ལ་སོགས་པ་དེ་འདྲས་ལ་ཞིབ་དཔྱད་བྱེད་ག་ཕེབས་ཡག་ལ་སོགས་པ། དེ་འདྲས་ཀྱི་ཐོག་ནས་ཆོས་ཕྱོགས་ཀྱི་ཐོག་ནས་ཡང་སྲིད་རྩད་འཚོལ་གནང་བ་རེད། ཡང་སྲིད་རྩད་འཚོལ་གནང་བའི་སྐབས་འདི་ལ་ལྷོ་མོན་ལ་འོག་ཏུ་ཡོད་བསྡད་པའི་རྒྱལ་བ་ཚངས་དབྱངས་རྒྱ་མཚོ་འདི་ས་ཆ་ཐག་རིང་པོ་ཞེ་དྲག་རེད་པ། ལྷ་ས་ངོས་ནས་བྱས་པ་ཡིན་ན། དེ་འདྲས་ལ་ཡང་ཡོད་པ་དེ་ལྷ་མོའི་བླ་མཚོ་ལ་སོགས་པ་དེ་འདྲས་ཀྱི་ཐོག་ནས་ཤེས་རྟོགས་བྱུང་ནས་ཕ་ནས་ཕར་རྩད་ཞིབ་གནང་། རྩད་ཞིབ་གནང་ནས་ཕ་གིར་ཡང་ངོས་འཛིན་བཏང་མ་སོང་ནས་གསང་བའི་ཐོག་ནས་ངོས་འཛིན་ཞུས་པ་རེད། གསང་བའི་ཐོག་ནས་ངོས་འཛིན་ཞུ་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། རྒྱལ་བ་ལྔ་པ་ཆེན་པོ་ཞིང་ལ་ཕེབས་ཁ་ལྷ་མོ་དེ་ལ་ཞལ་ཆེམས་དེ་འདྲས་ཅིག་བཞག་རྗེས། ཞལ་ཆེམས་ག་རེ་བཞག་ཡོད་རེད་ཟེར་ན། དགའ་ལྡན་ཕོ་བྲང་གི་སྲིད་དབང་དེ་བཙུགས་ནས་ཡུན་རིང་པོ་ཕྱིན་མེད་པ་སོང་ཙང་། དེའི་ལས་ཀ་དེ་ཚགས་ཚུད་པོ་ཡག་པོ་ཅིག་མ་ཡོང་གི་བར་དུ། ཕ་གིར་ཡ་དེའི་བར་དུ་ཁོ་རང་བཞུགས་ཡོད་པ་ནང་བཞིན་གྱི་གསང་རྒྱ་བསྡམ་དགོས་ཀྱི་ཡོད། དེ་འདྲས་ཀྱི་ཞལ་ཆེམས་གསུངས་པ་རེད། དེ་ལ་བརྟེན་ནས་ཕྱོགས་གཅིག་ནས་རྒྱལ་བ་ལྔ་པ་ཆེན་པོ་ཨ་ནི་བོད་ལ་ཡ་བཞུགས་ཡོད་ཤག་བྱེད་དགོས་ཡ་འདི་འདྲ་དང་། དོན་དུ་ཨ་ནི་རྒྱལ་བ་ལྔ་པ་ཆེན་པོ་ཞིང་ལ་ཕེབས་ཚར་བ་རེད་པ། ཕེབས་ཚར་བ་ཡིན་དུས་ཙམ་པ་ཨ་ནི་རྒྱལ་བ་སྐུ་ཕྲེང་དྲུག་པ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་གསང་བའི་ཐོག་ནས་ཨ་ནི་ཁོང་ངོས་འཛིན་ཞུ་དགོས་ཡག་གི་རྒྱུ་མཚན་དེ་གནས་ཚུལ་དེ་འདྲ་ཅིག་ལ་ཐུག་པ་རེད། ཁོང་ངོས་འཛིན་ཞུས་ནས་ཕ་གིར་ཡ་ཨ་ནི་ག་འདྲས་བཟོ་དགོས་རེད། དགུང་ལོ་གསུམ་བཞི་ཙམ་སླེབས་དུས་ཙམ་པ་མཚོ་སྣ་ལ་ཚུར་གདན་དྲངས་པ་རེད། མཚོ་སྣ་ཟེར་དུས་ང་རང་ཚོའི་བོད་རང་སྐྱོང་ལྗོངས་ཀྱི་མངའ་ཁོངས་རེད་པ་ད། ཕ་ནང་ངོས་ཀྱི་ཨ་ནི་ལྷོ་མོན་ལ་འོག་ནས་ཨ་ནི་ག་ལེ་ལེ་གསང་བའི་ཐོག་ནས་གདན་འདྲེན་ཞུས་བྱས་མཚོ་སྣ་ལ་གདན་འདྲེན་ཞུས། དེ་ནས་ཡི་གེ་བསླབ་ཡ་ལ་སོགས་པ། འདོན་ཆ་བསླབ་ཡ་ལ་སོགས་པ། ཆོས་སྤྱོད་བསླབ་ཡ་ལ་སོགས་པ། དེ་འདྲས་ཀྱི་སྐུ་ཡོན་བསྒྲོན་ནས་ཁོང་དགུང་ལོ་8ལ་ཕེབས་དུས་ཙམ་པ་ཨ་ནི་ཡི་གེ་ཤུགས་ཐོག་ཏུ་ཕབ་ཐུབ་བྱུང་བ་རེད། ཡི་གེ་ཤུགས་ཐོག་ཏུ་ཕབ་ཐུབ་པ་བྱུང་བ་རེད་ཟེར་དེ་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། སྔོན་མ་ལྷ་ས་དང་དབུས་གཙང་ངོས་ཕྱོགས་ལ་ཡ་ཡི་གེ་བསླབ་པའི་སྐབས་ལ་སྔོན་ལ་ཡ་སྦྱང་ཤིང་ཟེར་ཡ་ཅིག་ཡོད་རེད། སྦྱང་ཤིང་སྟེང་ལ་ཡ་ཡི་གེ་ཨ་ནི་བྲིར་བཅུག་གི་རེད། དེ་ཡག་པོ་ཞེ་དྲག་བྱུང་བའི་སྐབས་ལ་དེ་ཚད་དང་ལྡན་པ། ཡི་གེ་དེ་མཐར་སོན་པའི་རྗེས་ལ་གཞི་ནས་ཡི་གེ་དེ་ཤུགས་ཐོག་ལ་ཕབ་པ་ཟེར། ཤུགས་ཐོག་ལ་ཕབ་པ་ཟེར་དུས་ཤོག་གུའི་སྒང་ལ་བྲིས་ཆོག་པ་དེ་ལ་ཡང་ཟེར་གྱི་ཡོད་བསྡད་པ་རེད། དེ་འདྲ་ཡིན་དུས་ཙམ་པ་ཁོང་དགུང་ལོ་8ལ་ཕེབས་དུས་ཙམ་པ་གཞི་ནས་ག་རེ་ཟེར་བ་རེད། ཨ་ནི་ཤུགས་ཐོག་ཏུ་ཕབ་ཐུབ་པ་བྱུང་བ་འདི། དངོས་གནས་དགུང་ལོ་ཆུང་ཆུང་འདི་འདྲས་ཅིག་ལ་ཡ་ཨ་ནི་ཡི་གེ་ཤུགས་ཐོག་ལ་ཕབ་པ་དེ་གནའ་སྔ་མོ་ཡིན་ན་འདི་འདྲས་ཀྱི་མི་སྣ་རྩ་བ་ཉིད་ནས་ཨ་ནི་བྱུང་མེད་པ་འདི་འདྲས་རེད། འདི་འདྲས་ཀྱི་དགུང་ལོ་ཆུང་ཆུང་ནས་རིག་པ་བཀྲ་པོ། ཤེས་རབ་རྣོ་པོ་འདི་འདྲས་ཡོད་བསྡད་པ་རེད། དེ་ནས་རིམ་པ་བཞིན་དུ་ལྷ་ས་ལ་སོགས་པ་དེ་འདྲས་ལ་གནས་གཟིགས་ལ་ཕེབས། གསང་བའི་ཐོག་ནས་ཨ་ནི་སེ་ར་ལ་སོགས་པ་དེ་འདྲས་ལ་ཡ་ཨ་ནི་སེ་ར་དགོན་པ་རེད་པ། དེ་འདྲས་ལ་བཞག་པའི་སྐབས་ལ་ཁོ་རང་སེ་ར་དགོན་པའི་ཨ་ནི་སེ་ར་བྱེས་ཀྱི་ཨ་ནི་རྟ་མགྲིན་ལྷ་ཁང་ནང་ལོགས་ཀྱི་ཨ་ནི་རྟ་མགྲིན་བྱེད་ག་ཕེབས། རྟ་མགྲིན་བྱེད་ག་ཕེབས་ནས་ཕ་གིར་ཡ་ཐོབ་རྒྱག་སྒོ་རྒྱག་ཅིག་ཁོ་རང་གི་ཐུགས་ལ་ཡ་ཨ་ནི་རྟ་མགྲིན་ལ་ཡ་བསྟོད་པ་བས་ད་ནང་དོན་ཕུན་སུམ་ཚོགས་པོ། ཕ་གིར་ཡ་ཨ་ནི་ག་རེ་ཟེར་བ་རེད། བརྗོད་བྱ་རེད། རྗོད་བྱེད་རེད། ཚིག་སྦྱོར་ཕུན་སུམ་ཚོགས་པོ། དེ་འདྲས་ཀྱི་ཨ་ནི་རྩོམ་ལེགས་པོ་ཞེ་པོ་བསྐྱལ་བ་རེད། དེ་ག་འདྲས་ཅིག་རེད་ཟེར་ན་ཕ་གིར་ཡ་ཨ་ནི་ཁོ་རང་གི་རྟ་མགྲིན་གྱི་བསྟོད་པ། དེ་འདྲས་ཀྱི་རྩོམ་བརྒྱབ། དེའི་སྟེང་དུ་རྟ་མགྲིན་གྱི་སྒྲུབ་ཐབས་ལ་སོགས་པ་དེ་འདྲས་ཀྱི་ཨ་ནི་རྩོམ་མང་པོ་ཅིག་སྤེལ་བ་རེད། རྩོམ་དེ་ཚོ་ཡ་གཅིག་ལྟ་དུས་ཙམ་པ་ཡ་དེའི་སྐབས་ཀྱི་དགེ་བའི་བཤེས་གཉེན་རྣམས་ཀྱིས་ཨ་ནི་ཟེར་གྱི་རེད་པ། ཁོང་གིས་བརྩམས་བཞག་པའི་རྩོམ་ཡིག་དེ་ཚོ་གཅིག་ལྟ་དུས་དངོས་གནས་བརྡ་དག་གི་ཨ་ནི་ཐད་དང་རྩོམ་རིག་གི་ཐད་གང་ནས་ཀྱང་རྒྱལ་བ་ལྔ་པ་ཆེན་པོའི་དཔེ་དེ་ཁྱོན་ནས་རྩོམ་གྱི་འབྲི་སྟངས་སྣེ་ཤན་ཅིག་ཡོད་བསྡད་པ་རེད། དེ་འདྲ་ཅིག་ཡོད་དུས་ཙམ་པ་ཡང་སྐབས་དེ་དུས་ཨ་ནི་ཁོ་རང་ངོས་ཕྱོགས་ལ་ཁོ་རང་ངོས་ནས་བཤད་པ་ཡིན་ན། དགེ་བའི་བཤེས་གཉེན་རྣམས་ཀྱིས་ཨ་ནི་ལྔ་པ་ཆེན་པོའི་ཡང་སྲིད་རེད་ད་སྔོན་ལ་ཡང་ཕ་གིར་བཤད་ཡོད་ས་མ་རེད། དེ་ནས་རྦད་དེ་ཨ་ནི་མི་ཚང་མ་ལོ་ད་དགེ་བའི་བཤེས་གཉེན་རྣམས་དང་བཅས་པ་ཚང་མ་ལོ་ཧང་སངས་ནས། ཡ་དགུང་ལོ་11ལ་ཕེབས་དུས་ཙམ་པ་བསྟོད་རྩོམ་ད་ག་ར་བ་ཅིག་བྲིས་ཤེས་ཤག་དེའི་སྟེང་དུ་རྟ་མགྲིན་གྱི་སྒྲུབ་ཐབས་ལ་སོགས་པ་དེ་འདྲའི་གི་འབྲི་སྟངས་དེ་ཚོ་ཚིག་སྦྱོར་རྒྱབ་སྟངས་རེད། བརྡ་དག་གི་ཨ་ནི་འགྲོ་སྟངས་རེད། དེ་འདྲའི་གི་ཨ་ནི་རྩོམ་ཡིག་ཕུན་སུམ་ཚོགས་པ་དེ་འདྲའི་གི་རྒྱབ་སྟངས་དེ་ཚོ་ཡང་ཧང་སང་ཡི་རངས་སྐྱེས་ནས་ཨ་ནི་རྒྱལ་བ་ལྔ་པ་ཆེན་པོ་འཁྲུལ་མེད་རེད་ཤག་ཟེར་ཚང་མས་ཁས་ལེན་མ་བྱེད་རང་བྱེད་དུ་གྱུར་བ་རེད། དེའི་རྩོམ་ཡིག་དེ་ཚོ་ཚང་མ་པོ་ཏཱ་ལ་ལ་གནའ་སྔ་མོ་ཡིན་ན་བཞུགས་བྱས་དེ་འདྲས་ཅིག་རེད། དུང་དཀར་ཚིག་མཛོད་ཆེན་མོ་ལ་སོགས་པ་དེ་ཚོའི་ནང་ལ་ཡང་དེའི་སྐོར་དེ་འཁོད་བྱས་དེ་འདྲས་ཅིག་རེད། གོང་དུ་ཚངས་དབྱངས་རྒྱ་མཚོ་ནི་ཕྱི་ལོ་1683ལོར་ལྷོ་མོན་ལ་དགུ་ཡུལ་དུ་གྲགས་པའི་ཨོ་རྒྱན་གླིང་དུ་སྐུ་འཁྲུངས་པ་དང་། དགུང་ལོ་2-3ཙམ་ནས་གསང་སྟབས་ཀྱིས་རྒྱལ་བ་སྐུ་ཕྲེང་ལྔ་པའི་ཡང་སྲིད་དུ་ངོས་འཛིན་བྱས་ཤིང་། འབྲི་ཀློག་བསླབ་པའི་སྐོར་གསུངས་ཡོད། འོ་ན་སེང་ཁྲི་ལ་མངའ་གསོལ་བྱེད་ཚུལ་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། དེ་ནས་དགུང་ལོ་15ཕེབས་དུས་ཙམ་པ་ཡང་ཨ་ནི་དངོས་སུ་གསེར་ཁྲི་མངའ་གསོལ་མཛད་རྗེས། སྐབས་དེ་དུས་ཙམ་པ་སྡེ་སྲིད་སངས་རྒྱས་རྒྱ་མཚོ་དང་། དེ་ནས་ཨ་ནི་ཁོ་རང་གི་རྩ་བའི་བླ་མ། ཨ་ནི་དབང་ལུང་ཁྲིད་གསུམ་གནང་མཁན་གྱི་པཎ་ཆེན་བློ་བཟང་ཡེ་ཤེས་དང་། དེའི་སྐབས་ལ་ཡང་ཨ་ནི་ ལྷ་བཟང་ཧན་ཡང་ཡོད་བསྡད་པ་རེད། ལྷ་བཟང་ཧན་འདི་སྐབས་དེ་དུས་ཙམ་པ་རྒྱལ་པོ་ལྷ་བཟང་ཟེར་གི་རེད། བོད་འདི་ཨ་ནི་སོག་པོས་སྲིད་དབང་ཟིན་པའི་དུས་སྐབས་ཅིག་རེད་བ། དེ་ཡིན་དུས་ཙམ་པ་ལྷ་བཟང་ཧན་ཁོ་རང་ཡང་མཉམ་དུ་ཡོད་རེད། དེ་དག་དང་བཅས་པའི་ངོས་ནས་ཁྲི་གསོལ་ཨ་ནི་ཁྲི་གསོལ་ཞུས་རྗེས། རྒྱལ་བ་ལྔ་པ་ཆེན་པོའི་ཡང་སྲིད་འཁྲུལ་མེད་ཡིན་པ་ཡང་གཏན་འཁེལ་བྱས། ཁྲི་གསོལ་མངའ་གསོལ་མཛད། དེ་འདྲས་ཀྱི་བྱས་ནས་དེའི་རྗེས་ལ་ཡང་ཕ་གིར་ཡ་ཨ་ནི་རྒྱ་ནག་གོང་མ་ཁང་ཤིས་ཕ་གིར་ཡ་ཨ་ནི་ནང་རྟེན་བསམ་གྱིས་མི་ཁྱབ་པ་དེ་འདྲས་མི་སྣ་བཏང་བྱས་ཕུལ་ག་བཏང་ཡ་ལ་སོགས་པ་དེ་འདྲས་བྱུང་བ་རེད་བ། ཁྲི་གསོལ་མངའ་གསོལ་བྱས་པའི་སྐབས་དེ་ལ་ཡང་ཁོང་གི་མཚན་དེ་ལ་ག་རེ་གསོལ་བ་རེད་ཟེར་ན། པཎ་ཆེན་བློ་བཟང་ཡེ་ཤེས་ཀྱིས་ཁོང་གི་མཚན་ལ་ཡང་རྒྱལ་བའི་དབང་པོ་བློ་བཟང་རིན་ཆེན་ཚངས་དབྱངས་རྒྱ་མཚོ་ཟེར་བྱས་མཚན་དེ་གསོལ་བ་རེད། དེ་ནས་སྡེ་སྲིད་སངས་རྒྱས་རྒྱ་མཚོ་དེ་བཀྲོངས་པའི་རྗེས་ལ་ཨ་ནི་ཕ་གིར་ཡ་མཚོན་ཁ་དེ། ཨ་ནི་མདུང་རྩེ་དེ་རྒྱལ་བ་ཚངས་དབྱངས་རྒྱ་མཚོ་ལ་ཡང་གཏད་བྱས། ལྷ་བཟང་ཧན་གྱིས་མ་ཉེས་ཁ་གཡོག་མང་པོ་ཅིག་བྱས། དེ་ནས་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོས་གཙོ་བོ་བྱས་པའི་འོག་ལ་ཡང་ཨ་ནི་ཡང་སྲིད་ངོས་འཛིན་ཞུས་པ་རེད། དེ་ཡིན་དུས་ཙམ་པ་སྡེ་སྲིད་སངས་རྒྱས་རྒྱ་མཚོ་ཟེར་མཁན་དེ་ཡང་དག་པ་ཅིག་མ་རེད། དེ་ཡང་དག་པ་ཅིག་མིན་པ་ཡིན་ན་དེའི་ངོས་འཛིན་བྱས་བཞག་པ་དེ་ཡང་ཡང་དག་པ་ཅིག་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོ་དེ་ཕ་གིར་ཡ་ཨ་ནི་རྒྱ་ནག་གོང་མ་ཨ་ནི་རྩིས་འབུལ་ཞུ་གི་ཡིན་ཟེར་ལབ་བྱས་ལྷ་ས་ནས་ཁྲིད་ཕྱིན་ནས། དེ་ནས་ཨ་ནི་ཕ་གིར་ཡ་མཚོ་སྔོན་རྒྱུད་ལ་སླེབས་དུས་ཙམ་པ་ཕ་གིར་ཡ་ཞིང་ལ་ཕེབས་པ་རེད། དེ་ཞིང་ལ་ཕེབས་སའི་ཡུལ་དེ་མཚོ་སྔོན་གྱི་ཨ་ནི་གསེར་ཁོག་དགོན་ཟེར་གི་རེད། དེ་ལ་ཡང་ཨ་ནི་རིག་གནས་གསར་བརྗེའི་བར་དུ་སྐུ་གདུང་དང་བཅས་པ་མཆོད་རྟེན་ནང་ལ་ཡོད་བསྡད་པ་དེ་འདྲ་ཅིག་རེད་ཤག་དེ་ལ་ཡང་ང་རང་གིས་ད་ག་རང་ལ་ཡང་དུས་ཚོད་འཛིན་གྱི་ཡོད། ག་རེ་རེད་ཟེར་ན། རྒྱལ་བ་ཚངས་དབྱངས་རྒྱ་མཚོ་ཁོང་གིས་བརྩམས་བཞག་པའི་ཨ་ནི་ཚངས་དབྱངས་རྒྱ་མཚོའི་མགུར་གླུའི་ནང་ལོགས་ལ་ཁོ་རང་ལ་ཡང་དམྱལ་བའི་འཆི་ལྟས་ཕོག་སྟངས་བྱུང་སྟངས། དེ་ནས་ཨ་ནི་དམྱལ་བའི་འཆི་ལྟས་ཕོག་པ་ཟེར་དུས་ཨ་ནི་མི་དུ་མ་སོང་ནས་ཤི་འགྲོ། ཤི་ཁ་ལྷག་མ་ཡ་འཆི་ལྟས་ཟེར་ཅིག་ཕོག་ཡ་ཅིག་ཡོད་རེད། མི་ཚང་མ་ཡོད་རེད། དེ་རྒྱུད་ལ་སོགས་པ་དང་དེ་འདྲས་ཀྱི་གསང་སྔགས་ནང་ལོགས་ནས་ཕ་གིའི་འཆི་ལྟས་ཕོག་པའི་སྐབས་ལ་ཨ་ནི་བསམ་བློ་དེ་ག་འདྲས་བཏང་དགོས་ཀྱི་ཡོད་མེད། དེ་ནས་འཕོ་བ་ལ་སོགས་པ་ཨ་ནི་རྒྱབ་སྟངས་ལ་སོགས་པ་རང་གིས་རང་ལ་འཕོ་བ་རྒྱབ་སྟངས་ལ་སོགས་པ་དེ་འདྲས་ཡང་མང་པོ་ཅིག་ཡོད་རེད། དེའི་བྱེད་སྟངས་དེ་ཆོས་བྱེད་མི་སྣ་རྣམས་ཀྱིས་ཤེས་རྟོགས་བྱེད་དགོས་པ་དེ་འདྲས་ཅིག་རེད་པ། ཆོས་ཀྱི་ཐོག་གི་འགྲོ་སྟངས་མ་ཤེས་མཁན་ཡིན་པ་ཡིན་ན། དམྱལ་བའི་འཆི་ལྟས་ཕོག་པ་དེ་ཧ་གོ་བྱས་སོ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 ་ཤི་གི་ཡོད་པ་ཧ་གོ་བ་ཡིན་ན་སྡུག་བསྔལ་རང་རེད། ཆོས་བྱེད་མཁན་གྱི་གནད་འགག་ཤེས་མཁན་དེ་ཚོས་ཡང་དེ་ཧ་གོ་སོང་ན་དེ་ནས་ཟློག་ཐབས་བྱས་ཡོད་རེད། ཟློག་ཐབས་བྱས་ན་ཡང་ཟློག་མ་ཐུབ་པ་ཡིན་ན་གཏན་འཁེལ་བ་ཡིན་ན་དེ་ནས་ཨ་ནི་སོ་སོས་སོ་སོའི་སྤར་ཁ་སྤར་ནས་འཕོ་བ་རྒྱག་ཡ་ལ་སོགས་པ་དེ་འདྲས་ཀྱི་འགྲོ་སྟངས་མང་པོ་ཅིག་ཡོད་རེད། དེའི་གནད་འགག་དེ་མཁྱེན་པའི་ཨ་ནི་རྟགས་ཀྱི་ཚིགས་བཅད་ཡང་ཡོད་རེད། དེ་ནང་བཞིན་གྱི་ཁོ་རང་ཨ་ནི་སྐུ་ཚེ་རྗེས་མ་འདི་ཨ་ནི་ས་ཆ་ག་པར་འཁྲུངས་ཀྱི་ཡོད་མེད་ཀྱི་ལུང་བསྟན་ཡང་ཚངས་དབྱངས་རྒྱ་མཚོ་མགུར་གླུ་ད་ག་རང་ནང་གསལ་ཡོད་རེད། དེས་མ་ཚད་པའི་ད་དུས་འདི་ད་བའི་དུས་ཚོད་འདི་ག་འདྲས་ཅིག་འཁེལ་གྱི་ཡོད་མེད་དེའི་ལུང་བསྟན་དེ་ཡོད་རེད། ཨ་ནི་ཁོང་གི་མཛད་པའི་ཐོག་ནས་ཅིག་བཤད་པ་ཡིན་ན། ཁོ་རང་ཞལ་བཞུགས་སྐབས་ལ་ཡང་མཛད་པ་དེ་ག་འདྲས་གནང་ཡོད་རེད་ཟེར་ན། གཙུག་ལག་ཁང་ལྷ་ས་གཙུག་ལག་ཁང་གི་ཨ་ནི་སྐུ་གསུང་ཐུགས་རྟེན་བཞེངས་ཡག་ལ་སོགས་པ་དང་། དེ་ནས་གཙུག་ལག་ཁང་གི་རྒྱ་ཕིབས་ཀྱི་བཞེངས་ཡག་དེ་འདྲས་ཡང་གནང་ཡོད་རེད་ཁོང་གིས། དེའི་སྟེང་དུ་ཨ་ནི་གསུང་གི་ཐོག་ནས་ཆ་བཞག་པ་ཡིན་ན། རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ཨ་ནི་གསར་བཞེངས་བྱེད་ཡག་པར་ཤིང་གསར་པ་བཞེངས་ཡག་དེ་འདྲས་ཀྱི་འགོ་རྩོམ་བྱས། འགོ་བཙུགས་ནས་ཕ་གིར་ཡ་བཀའ་འགྱུར་གྱི་ཨ་ནི་པར་དེ་འདྲས་པོ་ཏི་20ལྷག་ཙམ་ཅིག་ལེགས་གྲུབ་བྱུང་རྗེས་དེ་འདྲས་ཅིག་རེད། གོང་དེ་ཚངས་དབྱངས་རྒྱ་མཚོ་ནི་དགུང་ལོ་15འི་སྐབས་པོ་ཏཱ་ལ་ཡི་མཚམས་ཆོས་སྲིད་ཞིའི་ཕུན་ཚོགས་ནང་སེང་ཁྲི་ལ་མངའ་གསོལ་ཞིང་། སྐབས་དེར་སྡེ་སྲིད་སངས་རྒྱས་རྒྱ་མཚོ་དང་ལྷ་བཟང་ཧན་གྱི་འཐབ་རྩོད་པར་ཚུད་པའི་དཀའ་སྡུག་མང་པོ་མྱོང་བའི་སྐོར་གསུངས་ཡོད། འོ་ན་ཚངས་དབྱངས་རྒྱ་མཚོའི་མགུར་གླུ་ལ་སྒྱུ་རྩལ་གྱི་ཁྱད་ཆོས་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ད་དེ་ནས་དེ་ཚངས་དབྱངས་རྒྱ་མཚོའི་མགུར་གླུའི་ཨ་ནི་ཁྱད་འཕགས་རང་བཞིན་སྐོར་ཅིག་ཞུ་གི་ཡིན། ཨ་ནི་ཏཱ་ལའི་བླ་མ་སྐུ་ཕྲེང་དྲུག་པ་རྒྱལ་བ་ཚངས་དབྱངས་རྒྱ་མཚོས་བརྩམས་པའི་ཚངས་དབྱངས་རྒྱ་མཚོའི་མགུར་གླུ་དེའི་ཁྱད་འཕགས་རང་བཞིན་ག་འདྲ་ཡོད་རེད་ཟེར་ན། ཚངས་དབྱངས་རྒྱ་མཚོའི་མགུར་གླུ་ཞེས་ཕ་གིར་ཡ་ཨ་ནི་འགོ་བརྗོད་ཞུ་བ་རེད་པ། འགོ་བརྗོད་དེ་བྲིས་ཡོང་དུས་ཙམ་པ་ཚངས་དབྱངས་རྒྱ་མཚོ་ཟེར་ཡ་དེ་རྒྱལ་བ་ཚངས་དབྱངས་རྒྱ་མཚོ་རྩོམ་པ་པོ་ཁོ་རང་གི་མཚན་དེ་ དངོས་སུ་བསྟན་པ་རེད། མགུར་གླུ་མགུར་གླུ་ཟེར་དུས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། མགུར་ཟེར་ཡ་དེ་ཨ་ནི་བསྟན་པ་ཕྱི་དར་གྱི་སྐབས་ནས་ཆོས་ཕྱོགས་ཀྱི་གླུ་དབྱངས་ཀྱི་བྱེ་བྲག་པ་གཅིག་གི་ཐོག་ནས་གསང་བའི་ཐོག་ནས་ཡང་ཨ་ནི་ཆོས་གསུང་ཡག་གི་གཅིག་ལ་མགུར་ཟེར་གྱི་ཡོད་རེད། དེའི་ཐད་ལ་ཡང་ཨ་ནི་རྒྱལ་བའི་བཀའ་འགྱུར་རིན་པོ་ཆེའི་ནང་ལོགས་ལ་སངས་རྒྱས་དངོས་ཀྱི་ཨ་ནི་རྒྱུད་ཀྱི་སྐོར་གསུང་བའི་སྐབས་ལ་མགུར་བླངས་པའི་སྐོར་དེ་འདྲས་ཅིག་ཡང་འདོན་གྱི་འདུག་དེ་ཡིན་དུས་ཙམ་པ་ད་ལྟའི་དེའི་ཕ་གིའི་རྩོམ་དེའི་ཨ་ནི་མཚན་ལ་ཡང་ཨ་ནི་ཚངས་དབྱངས་རྒྱ་མཚོའི་མགུར་གླུ་མགུར་གླུ་ཟེར་བྱས། བསྟན་པ་སྔ་ཕྱིའི་བར་ལ་ཡང་ཁྱོན་ནས་བྱུང་མྱོང་མེད་པའི་ཨ་ནི་མིང་དེ་འདྲས་ཅིག་བཏགས་དགོས་ཡ་ག་རེ་རེད་ཟེར་ན། མགུར་ཟེར་ཡ་འདི། ད་ལྟ་གོང་དུ་བཤད་པ་ནང་བཞིན་གྱི་གསང་བའི་ཐོག་གི་ཆོས་ཀྱི་བཤད་སྟངས་ཅིག་རེད། ཡིན་ནའི་འོག་དེ་ཡང་གླུ་ཟེར་ཡོད་པ་སོང་ཙང་འདིས་གསལ་བཤད་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཁོང་གིས་ཨ་ནི་གསང་བའི་ལོ་རྒྱུས་འདི་གས། སྦས་དོན་གྱི་ཐོག་ནས་སྟོན་པར་བྱེད་ཡ། དེ་འདྲས་ཅིག་གི་ཨ་ནི་སྙན་རྩོམ་ཅིག་ཡིན་པ། ཁོ་རང་གི་མི་ཚེ་གཅིག་ལ་སྐུ་ཚེ་གཅིག་ལ་བྱུང་བཞག་པའི་ཕ་གི་ཡ་ལོ་རྒྱུས་ཀྱི་རྒྱབ་ལྗོངས་ཡོད་རེད་བ། དེ་ཚོ་ཚང་མ་ཕ་གི་གསལ་བར་བྱེད་ཡ་དེ་འདྲས་ཀྱི་ཆེད་དུ་བརྩམས་པ་ཅིག་རེད། དེའི་དོན་བསྟན་གྱི་ཡོད་རེད། ཚིག་དེའི་སྦས་དོན་ཡིན་པའི་རྟགས་སུ་མགུར་བསྟན་པ་རེད། གླུ་ཟེར་ཡ་དེ་ག་རེ་རེད་ཟེར་ན་སྙན་པོ་དང་། ཨ་ནི་ཕ་གི་ཡ་ཉན་ན་སྤྲོ་བར་བྱེད་ཡ་དེ་འདྲའི་ཅིག་ཡིན་པ་སོང་ཙང་། ཕྱིའི་རྩོམ་རྩལ་གྱི་ཐོག་ནས་ཆ་བཞག་པ་ཡིན་ན། ཨ་ནི་མཛའ་གཞས་ཀྱི་སྙན་རྩོམ་ཟེར་ན་ཡང་འདྲ། ཕོ་མོའི་འདོད་གཏམ་གྱི་ཨ་ནི་སྙན་རྩོམ་ཟེར་ན་ཡང་འདྲ། དེ་འདྲའི་ཐོག་ནས་ཕྱི་ཚུལ་ལ་བལྟས་ན་སྙན་པོ་གཅིག་གི་ཐོག་ནས། དོན་ངོ་མ་དེ་ཁོ་རང་ཨ་ནི་སྐབས་སུ་བབས་པའི་ཨ་ནི་ལོ་རྒྱུས་ཀྱི་གནད་དོན་དེ་གི་ཚང་མ་ལོག་མི་རྣམས་ཀྱིས་ཤེས་པར་བྱ་ཡག་ཆེད་དུ་བསྟན་པ་སོང་ཙང་མགུར་གླུ་མགུར་གླུ་ཟེར་བྱས་བྱས། དེ་ཟེར་བྱས་བརྩམས་པ་ཡིན་པ་རེད། ད་དེ་ཡང་གོ་བདེ་པོ་མི་འདུག་ན། ཚིགས་བཅད་འདའ་ཁའི་ནང་ལོགས་ལ་ཡང་འདི་འདྲས་ཅིག་གསུངས་ཡོད་རེད། བྱ་འདི་སྨྲ་མཁན་ནེ་ཙོ་ཁ་རོག་བཞུགས་རོགས་མཛོད་དང་། ལྕང་གླིང་ཨ་ཅེ་ཇོ་མོའི་གསུང་སྙན་བསྒྱུར་དགོས་བྱུང་སོང་ཟེར་གསུངས་ཡོད་རེད། ཚིགས་བཅད་འདི་ག་རེ་གསུང་གི་ཡོད་རེད་ཟེར་ན། བྱ་འདི་སྨྲ་མཁན་ནེ་ཙོ་ཁ་རོག་བཞུགས་རོགས་མཛོད་དང་ཟེར་ཡ་འདི། མར་བཤད་པར་བྱེད་ཡག་གི་དོན་དག་ངོ་མ་དེ། རང་བཞིན་བརྗོད་པའི་སྒོ་ནས་སྨྲ་བར་བྱེད་ཡ། དཔེར་ན་ཆ་བཞག་པ་ཡིན་ན། ནེ་ཙོ་ལ་ཡ་པ་ཕ་ཟེར་ལབ་ཡིན་ན་པ་ཕ་ཟེར་ཕར་ཚུར་བཤད་ཡོང་གི་རེད་བ། ཨ་མ་ཟེར་ལབ་ཡིན་ན་ཨ་མ་རང་བཤད་ཡོང་གི་རེད་བ། དེ་ནང་བཞིན་གྱི་སྐད་ཆ་དྲང་པོ་བཤད་ཀྱི་རེད་བ། རྡོག་རྡོག་རང་འདི། དེ་ནང་བཞིན་གྱི་ཁོ་རང་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་ཀྱི་གནད་འགག་དེ་ཚོ་ཚང་མ་རང་བཞིན་བརྗོད་པའི་སྒོ་ནས་སྨྲ་བར་བྱེད་ཡ་ཡིན་པ་དང་བཤད་པར་བྱ་བ་ཡིན་པ་དང་། ཡང་ན་ད་ལྟའི་མགུར་གླུ་འདི་རྩོམ་འདི་འབྲི་དུས་ཙམ་པ་དེ་འདྲས་འབྲི་ཡ་ཡིན་པ་གང་ཞིག་ལ། ཁ་རོག་བཞུགས་རོགས་བྱེད་དང་ཟེར་མ་ཁ་ཁ་བསྡད་རྒྱུ་ཁེལ་སོང་ཟེར་གསུང་བའི་དོན་དག་རེད། དེ་རྦད་དེ་ཁྱོན་ནས་རང་བཞིན་བརྗོད་པའི་ཨ་ནི་ངོས་ནས་ཡང་བཤད་བྱས་འབྲི་གི་ཡིན་ན། ཁོ་རང་གི་དགོངས་པ་ཡིན་ན་འབྲི་དགོས་ཀྱི་རེད། དེ་ནས་དེ་འབྲི་ཡག་དེ་ཁྱོན་ནས་ཐབས་ཤེས་བྲལ་སོང་གསུང་བ་རེད། ཤུགས་ཀྱིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། སྐབས་དེ་དུས་ལྷ་བཟང་ཧན་གྱིས་མ་ཉེས་ཁ་གཡོག་མང་པོ་ཅིག་བྱས་པ་སོང་ཙང་། ཁོང་གིས་རང་བཞིན་བརྗོད་པའི་ངོས་ནས་དྲང་པོ་དྲང་བཞག་ཅིག་རྩོམ་འདི་བྲིས་པ་ཡིན་ན། རྩོམ་འདི་གནས་ཐུབ་ཀྱི་ཡོད་མ་རེད། དེའི་དོན་དག་བསྟན་པ་རེད། ལྕང་གླིང་ཨ་ཅེ་ཇོ་མོའི་གསུང་སྙན་བསྒྱུར་དགོས་བྱུང་སོང་ཟེར་ཡག་གི་ཨ་ནི་ཚིག་འདི་ག་རེ་བཤད་ཀྱི་ཡོད་རེད་ཟེར་ན། གླིང་གའི་ནང་གི་ཇོ་མོའི་སྐད་ནང་བཞིན་སྙན་པོ་ཅིག་ལ་ཡ་འབྲི་དགོས་ཡ་ཁེལ་སོང་། སྐད་ཆ་དྲང་པོ་དཔེར་ན་ཆ་བཞག་པ་ཡིན་ན། ད་ལྟ་དེ་ནེ་ཙོ་ནང་བཞིན་དྲང་པོ་བཤད་ཡ་ཡིན་པ་གང་ཞིག་ལ་ནེ་ཙོའི་སྐད་དེ་ཇོ་མོའི་སྐད་ལ་ཡ་བསྒྱུར་དགོས་བྱུང་སོང་། བསྒྱུར་དགོས་བྱུང་སོང་། དེའི་ནང་དེ་ཡ་བསྒྱུར་ས་དེ་གནད་འགག་ཆེ་ཤོས་ཅིག་རེད། ཕ་གི་ཡ་ནེ་ཙོའི་སྐད་དེ་ཨ་ནི་ཇོ་མོའི་སྐད་ལ་ཚུར་སྙན་པོ་ཅིག་ལ་བསྒྱུར་རེད་པ། དེའི་དོན་དག་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཕྱི་ཚུལ་ལ་ཡང་ཨ་ནི་ཕོ་མོའི་མཛའ་གཞས་ཀྱི་སྙན་རྩོམ་འདི་འདྲས་ཀྱི་ཐོག་ལ་བསྒྱུར་དགོས་བྱུང་སོང་། དོན་དག་འདི་བསྟན་པ་རེད། ཚིགས་བཅད་འདི་ཚངས་དབྱངས་རྒྱ་མཚོའི་མགུར་གླུ་དེ་སྦས་དོན་ཡིན་པ་གསལ་པོར་བསྟན་པ་རེད་པ། ཚིགས་བཅད་འདི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་ད་ལྟའི་མགུར་གླུ་འདིའི་ནང་ལོགས་ཚིགས་བཅད་65ཡོད་རེད། དེའི་ནང་ནས་ཚིགས་བཅད་63པ་དེའི་ནང་དེ་ཚིགས་བཅད་དེ་གསུངས་པ་རེད། གལ་སྲིད་དེ་འདྲས་ཀྱི་མིན་པ་བྱས་དྲང་པོ་རང་བྱས་བྱས་ཨ་ནི་སྐབས་དེའི་ལོ་རྒྱུས་དེ་གའི་གསལ་པོ་ཞིག་བྲིས་ཡོད་ན་ལྷ་བཟང་ཧན་གྱིས་ཨ་ནི་རྩ་མེད་བཟོས་བྱས་ཨ་ནི་ཡོང་ཐབས་ཁོ་རང་ཡོད་མ་རེད། དེ་མིན་པ་བྱས་ནི་ད་ ད་ལྟ་བོད་དོན་འདིའི་ཐོག་ནས་བརྩམས་བྱས་ཕྱི་ཚུལ་ཕོ་མོའི་མཛའ་བཤེས་ཀྱི་ཐོག་ནས་བརྩམས་པ་ཞིག་སོང་ཙང་ལྷག་བསམ་ཧ་ལས་ཕན་ཐོགས་ཡོད་རེད། ག་རེ་རེད་ཟེར་ན། ལྟོས་དང་མ་རང་གིས་བྲིས་བཞག་པའི་རྩོམ་འདིའི་ནང་ལོགས་ནས་ཁོ་རང་རྦད་དེ་ཁྱོན་ནས་འཆལ་པོ་ཡིན་ཟེར་ཡ་ལ་སོགས་པ་དང་དེ་འདྲས་ཀྱི་འདོད་པའི་གཏམ་རྐྱང་རྐྱང་རེད་འདུག་ཨང་། སྐབས་དེ་དུས་བསམ་པ་ཡང་མི་དེ་དང་བཅས་པ་ཨ་ནི་ཚང་མ་ལོ་འཐོམ་རུ་བཅུག་པ་རེད་མ་ཕ་གི་ཡ། དེ་ཡིན་དུས་བསམ་པ་ཡང་ད་ལྟའི་རྩོམ་འདི་གཙོ་བོ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། སྦས་དོན་གྱི་སྙན་རྩོམ་ཡིན་པ་དེ་གསལ་པོར་བསྟན་བྱས་དེ་འདྲ་ཅིག་རེད། དེ་ནས་མགུར་གླུ་དེའི་ཁྱད་ཆོས་གཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་མི་རྣམས་ཀྱིས་ཕ་གི་ཡ་ཀློག་གི་ཡིན་ན་ཀློག་བདེ་པོ་ཞེ་དྲག་ཡོད་རེད། དེའི་སྟེང་དུ་ངེས་བདེ་པོ་ཞེ་དྲག་ཡོད་རེད། དེའི་སྟེང་དུ་འཚོ་བ་དངོས་ཀྱི་ཨ་ནི་ཕོ་མོའི་བརྩེ་དུང་ལ་སོགས་པ་དེ་འདྲས་ཀྱི་རྩོམ་རྩལ་རྦད་དེ་སྙིང་རྗེ་མོ་ཞེ་པོ་ཞིག་བརྒྱབ་ཡོད་རེད་བ། དེ་འདྲས་ལ་བརྟེན་ནས་མི་རྣམས་ཡིད་དབང་འཕྲོག་པར་བྱེད་ཡག་གི་ཁྱད་ཆོས་ཡོད་རེད། དེ་འདྲ་ལ་བརྟེན་ནས་བོད་མི་མང་གིས་ལོ་ངོ་300འི་རིང་ལ་ཡང་ཨ་ནི་ངག་ཐོག་ཏུ་གནས་བྱས། དབུས་གཙང་ངོས་ཕྱོགས་ལ་ཡང་ཨ་ནི་དར་རྒྱས་ཆེན་པོ་ཞེ་དྲག་བྱུང་ཡོད་རེད། ཕ་གི་ཡང་མི་མང་པོས་རྦད་དེ་ཕར་ཚུར་མཛའ་བཤེས་ཀྱི་ཨ་ནི་གླུ་བླངས་དུས་ཙམ་པ་ཚངས་རྒྱ་མཚོའི་མགུར་གླུའི་སྒོ་ནས་བླངས་ཡ་ལ་སོགས་པ་དང་དེ་འདྲས་དགའ་པོ་བྱས་ནས། དེ་བརྗོད་བདེ་པོ་ཞེ་དྲག་ཨ་ནི་ཕ་གི་ཡང་ངེས་བདེ་པོ་ཞེ་དྲག་ཡོད་རེད་བ། དེའི་ཁྱད་ཆོས་བྱས་བྱས་མང་ཚོགས་ཀྱི་ངག་རྒྱུན་ལ་ཡང་གནས་ཡག་གི་རྒྱུ་མཚན་གཙོ་བོ་དེ་དེ་འདྲས་ཟེར། དེའི་ཁྱད་ཆོས་ཡོད་རེད། དེ་འདྲས་ལ་བརྟེན་ནས་ལོ་ངོ་300འི་རིང་ལ་ཡང་ཨ་ནི་བོད་མི་མང་ངག་རྒྱུན་ཐོག་ལ་གནས་བྱས། ཨ་ནི་དར་རྒྱས་ཆེན་པོ་བྱུང་ཡོད་རེད་ལ། དེ་དང་སྦྲགས་ནས་ཕྱིས་སུ་ཨ་ནི་འཛམ་བུ་གླིང་འདི་ལ་ཡང་ཨ་ནི་སྐད་གྲགས་ཆེན་པོ་བྱུང་བྱས། འཛམ་གླིང་ཐོག་ལ་ཡང་སྙན་རྩོམ་འབྲི་མཁན་ང་རང་ཚོ་དེ་ཨ་ནི་མཛའ་བཤེས་ཀྱི་སྙན་རྩོམ་ཟེར་གྱི་རེད་བ། ཡང་ན་ནི་ཕོ་མོའི་འདོད་གཏམ་གྱི་སྙན་རྩོམ་ཟེར་གྱི་རེད་བ། དེའི་ཐོག་ལ་ཨ་ནི་འབྲི་མཁན་མང་པོ་ཞེ་དྲག་བྱུང་བ་རེད། དེའི་ནང་ནས་ཨ་ནི་དབྱེ་ཞིབ་བྱེད་དུས་ཙམ་པ་ཡང་ཚངས་དབྱངས་རྒྱ་མཚོའི་མགུར་གླུ་འདི་འཛམ་གླིང་ཐོག་གི་སྙན་རྩོམ་གྱི་ནང་ནས་ཕོ་མོའི་མཛའ་བཤེས་ཀྱི་སྙན་རྩོམ་གྱི་ནང་ནས་ཨང་དང་པོར་ཟིན་ཡོད་རེད། དེ་དང་སྦྲགས་ནས་བོད་ཀྱི་ཨ་ནི་དམངས་ཁྲོད་ཀྱི་སྙན་རྩོམ་ཐོག་ལ་ཆ་བཞག་པ་ཡིན་ན་བྱས་རྗེས་ཆེན་པོ་ཞེ་དྲག་བཞག་པ་རེད། ག་རེ་རེད་ཟེར་ན་བོད་མི་མང་གིས་ཨ་ནི་ཚངས་དབྱངས་རྒྱ་མཚོའི་མགུར་གླུ་ལ་བལྟས་བྱས་དཔེ་བལྟས་ནས་བརྩམས་བཞག་པའི་ཨ་ནི་དམངས་ཁྲོད་སྙན་རྩོམ་མང་པོ་ཞེ་དྲག་དར་རེད་བ། དཔེ་ཅིག་བཞག་གི་ཡིན་ན། དམངས་ཁྲོད་སྙན་རྩོམ་ནང་ལོགས་དེ་འདྲས་བྱས་ཡོད་རེད། ས་རྒྱུས་དག་པའི་ལུང་པར། རྩྭ་སྣ་ལས་ཀྱིས་འཛོམས་པ། རྩྭ་སྣ་འཛོམས་དང་མ་འཛོམས། ར་ལུག་ཁོང་ལ་འདྲི་དང་། ར་ལུག་ཤ་ཤེད་སྐྱེས་ན། རྩྭ་སྣ་འཛོམས་པའི་རྟགས་རེད་ཟེར། སྙན་རྩོམ་རྦད་དེ་སྙན་པོ་ཞེ་པོ་དེ་འདྲས་བྲིས་ཡོད། དེ་ནས་ཚངས་རྒྱ་མཚོའི་མགུར་གླུ་འདི་ཨ་ནི་སྐད་གྲགས་ཆེན་པོ་ཡིན་པ་སོང་ཙང་། ང་རང་ཚོའི་མི་རིགས་དཔེ་སྐྲུན་ཁང་དང་། ཨ་ནི་མཚོ་སྔོན་དཔེ་སྐྲུན་ཁང་ལ་སོགས་པ་དཔེ་སྐྲུན་ཁང་མང་པོ་ཅིག་ནས་ཨ་ནི་པར་སྐྲུན་བྱས་པ་རེད་ལ། ཨ་ནི་ང་རང་ཚོའི་བོད་རིགས་རང་སྐྱོང་ཁུལ་ཨ་ནི་གི་མཐོ་རིམ་སློབ་གྲྭ་ཡོད་རེད་བ། མཐོ་རིམ་སློབ་གྲྭ་ཁག་ལ་ཡང་ཨ་ནི་སློབ་དེབ་ཐོག་ལ་ཡང་བཀོད། དེ་ནང་བཞིན་གྱི་ཨ་ནི་སློབ་ཚན་ཡང་ཁྲིད་ཀྱི་ཡོད་རེད། དེ་ནང་བཞིན་གྱི་བོད་ཙམ་མ་ཡིན་པ་ཕྱི་རྒྱལ་གྱི་ཐོག་ལ་ཡང་ཚངས་རྒྱ་མཚོའི་མགུར་གླུ་དེ་སློབ་ཚན་དེ་ཁྲིད་ཀྱི་ཡོད་རེད། དེ་ནས་ཕ་གིར་ཡང་ཨ་ནི་སྐད་ཀྱི་ཐོག་ནས་ཆ་བཞག་པ་ཡིན་ན་རྒྱ་ཡིག་ལ་བསྒྱུར་ཡོད་རེད། རྒྱ་སྐད་ལ་བསྒྱུར་ཡོད་རེད་བ། དེ་ནས་དབྱིན་ཡིག་ལ་བསྒྱུར་ཡོད་རེད། དེ་ནས་རི་པིན་གྱི་སྐད་ལ་ཡང་བསྒྱུར་ཡོད་རེད། དེ་འདྲས་སོང་ཙང་ཡང་ཨ་ནི་ཚངས་དབྱངས་རྒྱ་མཚོའི་མགུར་གླུ་འདི་གྲགས་པ་ཆེན་པོ་ཞེ་དྲག་བྱས་ནི། ཕ་གིར་ཡང་ཨ་ནི་གནས་བྱས་དེ་འདྲས་ཅིག་རེད། ཚངས་དབྱངས་རྒྱ་མཚོའི་མགུར་གླུ་དང་ཚངས་དབྱངས་རྒྱ་མཚོའི་ལོ་རྒྱུས་སྐོར་ལ་ཨ་ནི་ཞུ་མཚམས་འདི་འདྲས་ཅིག་བྱས་ནས་བཞག་གི་ཡིན། དེ་སོང་ཙང་ཨ་ནི་ལྷན་རྒྱས་བཀྲ་ཤིས་བདེ་ལེགས། གོང་དུ་ཚངས་དབྱངས་རྒྱ་མཚོའི་མགུར་གླུ་ནི་སྦས་དོན་གྱི་ཐོག་ནས་བརྗོད་དོན་མཚོན་པ་དང་། ངག་ཏུ་ཀློག་བདེ་ཞིང་ཡིད་ལ་ངེས་སླ་བ། ཕོ་མོའི་བརྩེ་དུང་གི་ཐོག་ནས་བརྗོད་དོན་མཚོན་པས་ཕྱོགས་ཀུན་ཏུ་གྲགས་པ་ཆེ་བའི་སྐོར་གསུངས་ཡོད། ལེ་ཚན་རྗེས་མའི་ནང་བོད་ལྗོངས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་ཀརྨ་འཕྲིན་ལས་ལགས་ཀྱིས་ཚངས་དབྱངས་རྒྱ་མཚོའི་མགུར་གླུའི་འཆད་ཁྲིད་ལས་ཚངས་དབྱངས་རྒྱ་མཚོའི་མགུར་གླུ་དང་འབྲེལ་བའི་དཔྱད་གླེང་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་སྐུ་ཉིད་ཀྱིས་དུས་ཐོག་ཏུ་གཟིགས་པར་དགའ་བསུ་ཞུ། ཚངས་དབྱངས་རྒྱ་མཚོའི་མགུར་གླུ་ལ་སྤྱི་ཚོགས་གསར་རྙིང་གི་ནང་ལོགས་ལ་མི་མང་པོ་གཅིག་གིས་དཔྱད་བརྗོད་བྱེད་མཁན་མང་པོ་ཡོད་པ་དང་། ཨ་ནི་ལྟ་ཚུལ་མང་པོ་ཡོད་པ། དེ་ནང་བཞིན་བཤད་སྟངས་མང་པོ།